ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བསྟན་འཛིན་བདེ་སྐྱིད་ཡིན། དེ་རིང་གི་ལས་རིམ་འདིའི་ནང་ལ་ཡ་ཕྱི་ལོ་2016གི་ཟླ་བ་9པའི་ཚེས་20ནས་29འི་བར་ལ་འཚོགས་རྒྱུའི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ཐོག་ལ་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་སྐུ་ངོ་ཚོགས་གཙོ་མཆོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ངེད་ཀྱི་དྲི་བ་དང་པོ་དེ་འདི་ཅིག་བཀའ་འདྲི་ཞུ་ཡ། ད་ད་རེས་ཀྱི་གྲོས་ཚོགས་འདིའི་ནང་ལོགས་ལ་ལས་རིམ་གཙོ་བོ་ག་རེ་ཆགས་བསྡད་ཡོད་ན་ཐོག་མ་འདི་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡ་ཡིན། ལགས་འོང་། ད་ལྟ་ང་ཚོ་ད་སྐབས་16པའི་གྲོས་ཚོགས་ཚོགས་དུས་གཉིས་པ་ཆགས་ཡོད་རེད་པ་ལགས། དེ་ཕྱི་ཟླ་9པའི་ཚེས་20ནས་29བར་དུ་ང་ཚོ་ལས་ཉིན་དགུ་ཡོད་རེད། ལས་ཉིན་དགུ་ཡོད་རེད་ལ་གཙོ་བོ་དེ་ད་ང་ཚོ་འཛིན་སྐྱོང་གི་ལྷན་ཁང་ཁག་ཡོད་རེད་པ། ལྷན་ཁང་ཁག་གི་ཁྱབ་ཁོངས་དང་བཅས་པའི་ལས་བསྡོམས་ཐོག་ལ་གཙོ་བོ་བགྲོ་གླེང་གནང་ཡ་རེད། དེ་ཡང་ལས་བསྡོམས་རྒྱས་པ་ཅིག་ཡོད་རེད་པ། རྒྱས་པ་དེ་དེ་སྔོན་རྩིས་ནས་ཚུར་སྤྱི་འཐུས་རྒྱུན་ལས་ལ་གནང་ཚར་བ་རེད། ནི་སྤྱི་འཐུས་རྒྱུན་ལས་ཀྱི་ལས་བསྡོམས་རྒྱས་པ་དེ་ཚོ་ལ་ཞིབ་འཇུག་གནང་། ཞིབ་འཇུག་གནང་བའི་གི་དྲི་བ་དང་གསལ་བཤད་དགོས་ཡ་དེ་ཚོ་ཁོ་ཚོ་སྙན་ཐོ་བཏོན་གི་རེད། སྙན་ཐོ་དེ་རྒྱུན་ལས་ནང་ལ་མར་བསྣམས། ང་ཚོ་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་སྡེ་ཚན་གསུམ་ཡོད་རེད་པ། ཆབ་སྲིད་སྡེ་ཚན། རྟོག་ཞིབ་སྡེ་ཚན། རྒྱུན་འབྲེལ་སྡེ་ཚན། སྡེ་ཚན་གསུམ་ལས་ད་ལྷན་ཁང་ཁག་གི་ལས་བསྡོམས་རྒྱས་པ་དེ་བགོ་བཤའ་བརྒྱབ་ནས་ཁོང་རྣམ་པ་གིས་གཟིགས་ཞིབ་གནང་། དེ་གི་ལས་བསྡོམས་ནང་ལ་དྲི་བ་དང་གསལ་བཤད་དགོས་ཡ་དེ་ཚོ་ཡིན་ན་རྒྱུན་ལས་ནང་ལ་མར་བསྣམས། རྒྱུན་ལས་ཀྱི་ཐོག་ནས་དེ་གཏན་འབེབས་བྱས་ནས་ལྷན་ཁང་སོ་སོ་ལ་ཕར་ཅིག་བཏང་དགོས་རེད། དེ་བྱས་ན་ལྷན་ཁང་སོ་སོའི་ངོས་ནས་གྲོས་ཚོགས་ནང་ལོགས་ལ་ཚུར་ལན་འདེབས་གནང་དགོས་རེད། ང་ཚོ་གི་དྲི་བ་དང་གསལ་བཤད་དེ་ཚོ་གྲོས་ཚོགས་ནང་ལོགས་ལ་སྙན་སྒྲོན་གནང་དགོས་རེད་པ། དེ་གཅིག་རེད། འཛིན་སྐྱོང་གི་ད་བཀའ་བློན་སོ་སོའི་ངོས་ནས་ལས་བསྡོམས་བསྡུས་པ་ཅིག་ཡོད་རེད། དེ་ཐད་ཀར་གྲོས་ཚོགས་ནང་ལོགས་བསྣམས་ནས་དེའི་ཐོག་ལ་ད་ང་ཚོ་སྤྱི་འཐུས་རྣམ་པ་གིས་བགྲོ་གླེང་གནང་ཡག་གི་གཙོ་བོ་ད་ལས་བསྡོམས་ཀྱི་གྲོས་ཚོགས་ཆགས་བསྡད་རེད། ལགས་སེ། ད་ལན་གྱི་གྲོས་ཚོགས་འདིའི་ནང་ལོགས་ལ་ཡང་ཅིག་ལོ་འཁོར་ལས་བསྡོམས་ཙམ་མ་ཡིན་པའི་གི་དེ་མིན་ཡང་ལས་རིམ་གཞན་པ་ག་རེ་འདུག་ཞུས་ན། ལས་རིམ་གཞན་པ་ད་ང་ཚོ་གཙོ་བོ་འཆར་ཅན་འདྲ་བོ་ཅིག་རེད། ད་དཔེར་ན་ཐུགས་སྣང་གཞེན་སྐུལ་ཟེར་ཡ་འདྲ་བོ་དང་། དེ་ག་ནང་བཞིན་སྐར་རྟགས་ཅན་གྱི་དྲི་བ་ལབ་ཡ། དེ་ག་ནང་བཞིན་གྱི་ད་ང་ཚོ་གཞུང་འབྲེལ་གྱི་ཁྲིམས་སྒྲིག་བསྐྱར་བཅོས་ཁག་ཅིག་ཡོད་རེད། དེ་ཚོ་བསྣམས་དགོས་ཡ། དེ་ག་ནང་བཞིན་གྱི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་དེ་འདྲ་ཡོད་རེད། དེ་ག་ནང་བཞིན་གྱི་ད་གྲོས་ཚོགས་འདིའི་ཐོག་ལ་བཀའ་ཤག་གི་གསལ་བཤད་ཡོད་གསུང་གི་འདུག་བཀའ་ཤག་གི་གསལ་བཤད་ཅིག་གནང་དགོས་རེད། གསལ་བཤད་ཀྱི་ཐོག་ལའང་བགྲོ་གླེང་གནང་དགོས་རེད། ད་དེ་ཚོ་དེ་ད་ང་ཚོ་གཙོ་བོ་འཆར་ཅན་འདྲ་ཅིག་རེད། དེ་ཚོ་ཚང་མ་ད་ལྟ་ལས་རིམ་མཉམ་དུ་ཡོད་ཡོད་འདྲ་ཅིག་རེད་ལགས་འོང་། ལགས་སེ། ད་ལྟ་སྐུ་ངོ་མཆོག་གིས་གསུང་ཡ་བྱས་པ་ཡིན་ན་ད་ལན་གྱི་འདི་ནང་ལོགས་ལ་གཞུང་འབྲེལ་གྱི་ཡང་གྲོས་ཆོད་གྲོས་འཆར་ཡང་ཕེབས་ཡོང་གི་གསུང་གི་འདུག་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་འདྲ་བོ་ཅིག་ད་གསུངས་པ་ཡིན་ན་ག་རེ་འདྲ་བོ་ཆགས་བསྡད་ཡོད་ན། གཙོ་བོ་ད་ལྟ་ང་ཚོ་གྲོས་ཆོད་ཁག་ཁ་ཤས་ཡོད་ལ། ཉེ་ཆར་ང་ཚོ་བོད་མི་མང་སྤྱི་འཐུས་མདོ་སྨད་སྤྱི་ཟུར་བསྟན་འཛིན་མགོན་པོ་ལགས་ད་ཁོ་རང་སྐུ་ཚེ་འཕེན་པ་རྫོགས་སོང་། འདིའི་ཐོག་ལ་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་འཁུར་དགོས་རེད། དེ་ག་ནང་བཞིན་ད་ང་ཚོ་སྐབས་15ནས་རེད། ད་སྐབས་15ནས་རེད། དེ་ག་ནང་བཞིན་སྐབས་16ལ་ཡང་ད་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་ད་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཟེར་ནས་ད་ཉི་མ་དང་པོ་རང་ལ་དེ་འཁུར་དགོས་རེད། དེ་གལ་ཆེ་གཅིག་དེ་རེད། དེ་ག་ནང་བཞིན་ད་ང་ཚོ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་བདུན་པ་གི་ད་སྙན་ཐོ་དེ་ཕུལ་ཚར་བ། ད་འབྱུང་འགྱུར་གྱི་ལོ་ནང་ལོགས་ལ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་བརྒྱད་པ་ཅིག་བཙུགས་དགོས་ཀྱི་རེད། དེའི་འཛུགས་ཕྱོགས་ཀྱི་ཐོག་ལ་གྲོས་ཆོད་ཅིག་ཡོད་རེད། དེ་ག་ནང་བཞིན་ད་ང་ཚོ་དེ་སྤྱི་འཐུས་ཚོགས་དྲུང་ལས་ཁུངས་དང་ཁྲིམས་ཞིབ་ཁང་གི་ད་ལས་བྱེད་ཐད་ཀའི་ལས་བྱེད་ཅིག་ཡོད་རེད། དེ་ང་ཚོ་གཞུང་ཞབས་ད་འདེམས་ངོ་ལྷན་ཁང་གི་ལས་བྱེད་སྤྱིའི་ཁོངས་སུ་ཕར་ཟླ་སྒྲིལ་བཏང་ཡག་གི་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་ཅིག་འཁུར་ཡོང་དགོས་རེད། ད་ཁྲིམས་སྒྲིག་བསྐྱར་བཅོས་དེ་གྲོས་ཚོགས་ནང་ཕྱིན་པ་ཡིན་ན་དེའི་རྗེས་འབྲེལ་གྱི་ང་ཚོ་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཅིག་བཞག་དགོས་ཆགས་ཀྱི་ཡོད་རེད། དེ་ག་ནང་ད་གྲོས་འཆར་རིགས་ད་མང་པོ་ཞེ་དྲག་ཡོད་རེད་ལགས་འོང་། ལགས་སེ། ད་ལྟ་ལོ་འཁོར་ལས་བསྡོམས་འདིའི་ནང་ལོགས་ལ་ཡང་གཅིག་དེ་ད་ལྟ་སྤྱི་འཐུས་སྒེར་སོ་སོའི་གི་ཡང་གྲོས་ཆོད་གྲོས་འཆར་བསྣམས་ཕེབས་ཅིག་ཆགས་བསྡད་འདུག་ར། འདི་འདྲ་བོ་ཕྱིན་པ་ཡིན་ན་ཡང་གྲོས་ཚོགས་ཀྱི་སྔོན་ལ་དུ་ཞུ་དགོས་རེད་པས། ཡང་གྲོས་ཚོགས་ཚོགས་པའི་སྐབས་སུ་བསྣམས་ཕེབས་ཀྱི་ཡོད་ན་འདི་གཅིག་མང་ཚོགས་ཀྱི་མཁྱེན་རྟོགས་རང་ཆེད་དུ་གཅིག་གསུང་རོགས་གནང་། ལགས་རེད། ད་གཞུང་འབྲེལ་སྤྱི་འཐུས་སྒེར་གྱི་ལས་དོན་བྱེད་ཕྱོགས་དེ་ད་དུས་ཚོད་ཟུར་བཅད་ཡོད་རེད། ད་ང་ཚོ་རེས་གཟའ་པ་སངས་དེ་སྤྱི་འཐུས་སྒེར་གྱི་ལས་དོན་བྱེད་ཕྱོགས་ལ་དུས་ཚོད་ཟུར་བཅད་བཞག་དགོས་རེད། ད་དཔེར་ན་ང་ཚོ་གྲོས་ཚོགས་ཚོགས་དུས་སྐབས་16པའི་གྲོས་ཚོགས་ཚོགས་དུས་གཉིས་པ་ནས་ན་ད་རེས་གཟའ་པ་སངས་གཅིག་མ་གཏོགས་མི་འདུག་དེ་འདི་དེའི་ཉིན་ལ་ནི་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་བསྣམས་ཆོག་གི་རེད། དེ་བསྣམས་པ་ལ་ད་ཁོ་རང་ཚོ་ཆ་རྐྱེན་ཅིག་ཡོད་རེད། དེ་ཚང་དགོས་རེད། ཚོགས་དྲུང་ལས་ཁུངས་ལ་ནི་གྲོས་ཚོགས་ཀྱི་ནང་ལ་མ་སླེབས་སྔོན་གྱི་ཉི་མ་གཉིས་ལ་ཚོགས་དྲུང་ལས་ཁུངས་ནང་འབྱོར་དགོས་རེད། ཨ་ནི་ཚོགས་དྲུང་ལས་ཁུངས་འབྱོར། ཨ་ནི་ཚོགས་གཙོ་གཉིས་ཀྱིས་གཟིགས་ཞིབ་གནང་། ཨ་ནི་དེའི་རྗེས་ལ་ཨ་ནི་སྤྱི་འཐུས་སྒེར་སོ་སོ་གི་ཐོག་ནས་ད་སོ་སོ་གྲོས་འཆར་བཏོན་མཁན་སོ་སོ་གཙོ་བོ་བྱས། ཨ་ནི་དེ་ལ་རྒྱབ་སྐྱོར་བྱེད་མཁན་ཅིག་དགོས་ཀྱི་ཡོད་རེད་བ། ད་དེ་ལ་འོང་གནད་འགག་གཅིག་འདི་ཡོད་རེད་ད། ད་འགྲོ་གྲོན་དང་འབྲེལ་བ་ཡིན་ན། འགྲོ་གྲོན་གྱི་ད་དངུལ་གྱི་འགྲོ་གྲོན་དང་འབྲེལ་བ་ཆགས་དགོས་ན། དེ་གྲོས་ཚོགས་ནང་མ་སླེབས་སྔོན་ལ་ནི་བཀའ་ཤག་ལ་དེ་དཔལ་འབྱོར་གྱི་བཀའ་འཁྲོལ་ཞུ་དགོས་རེད། ནི་དེ་བཀའ་འཁྲོལ་ཞུས་ཚར་བའི་རྗེས་ལ་གཞི་ནས་ནི་གྲོས་ཚོགས་ནང་གནང་དགོས་རེད། འདི་ད་ཉི་མ་གཉིས་སྔོན་ལ་ཚོགས་དྲུང་ལས་ཁུངས་ནང་སླེབས་དགོས་རེད། ལགས་སོ། ལགས་སོ། ད་དེ་ནས་ང་ད་ལྟ་འདི་གཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་ད་ལྟའི་ཆ་ལ་ནི་ཕྱི་དྲིལ་བཀའ་བློན་བསྐོ་གཞག་གནང་ཡས་ཀྱི་ལས་རིམ་འདི་འདུག་ལྷག་བསྡད་ཡོད་རེད། བྱས་ཙང་འདི་ནི་ད་ལན་གྱི་ད་ཚོགས་ལ་ཉེ་བའི་གི་གྲོས་ཚོགས་འདིའི་ནང་ལོགས་ལ་ནི་བསྐོ་གཞག་གནང་ཡས་ཡིན་ན་འདི་གཅིག་དེ་ཕལ་ཆེར་བསྐོ་གཞག་གནང་ཡ་མེད་འགྲོ་བསམ་བསམ་ཅིག་ཚོར་སོང་། ཁ་སང་ང་ཚོ་འདི་ལས་རིམ་ག་རེ་ཡོད་ཟེར་དུས་ཡ་བཀའ་ཤག་ལ་ཡིག་ཆུང་ཅིག་ཕུལ་དགོས་རེད། ཨ་ནི་ལས་རིམ་ད་ཁོང་རྣམ་པ་གི་ལས་རིམ་བཀའ་ཤག་གི་གསལ་བཤད་དང་ཁྲིམས་སྒྲིག་བསྐྱར་བཅོས་ཁག་ཅིག་ཡོད་ཟེར་ནས་མར་ཕེབས་ཤག་དེ་མ་ཡིན་པ་ད་ལས་རིམ་དེ་ཚོ་སྐབས་མཚམས་ཨ་ནི་ཞུ་གི་ཡིན་ཟེར་ནས་དེ་འདྲས་གསུངས་འདུག་བ། ད་དེ་ཚོ་དེ་སྐབས་མཚམས་སྐབས་མཚམས་ད་གནང་འོང་དུས་དེ་ཕལ་ཆེར་གྲོས་ཚོགས་འདི་ནང་སླེབས་ཀྱི་མེད་འགྲོ་བསམ་སོང་། ཡིན་ན་ཐག་ཆོད་པའི་ཐོག་ནས་ཁ་གསལ་པོ་གི་ཞུ་ཡ་མེད། ད་ཁོ་ཉི་མ་གཅིག་གཉིས་སྔོན་ལ་དེ་འདྲས་ལས་རིམ་དེ་ཚོ་བྲིས་ཏེ་ཉི་མ་གཅིག་གཉིས་སྔོན་ལ་ང་ཚོ་ལ་ཚོགས་གཙོ་གཉིས་ལ་འབྲེལ་བ་བྱེད་དགོས་རེད། དེ་ག་ནང་བཞིན་ཚོགས་དྲུང་ལ་ཡང་ཉི་མ་གཅིག་གཉིས་སྔོན་ལ་འབྲེལ་བ་གནང་དགོས་རེད། ལགས་སོ། ཨ་ནི་ད་ཅིག་རྒྱུན་ལྡན་ནི་གྲོས་ཚོགས་ག་དུས་ཚོགས་པ་ཡིན་ན་ད་འདིའི་སྐབས་སུ་ཅིག་ཨ་ནི་ཡང་ཅིག་སྔ་མའི་གི་ཡང་མཇུག་སྐྱོང་གི་སྙན་ཐོ་བསྣམས་ཕེབས་ལྷག་པ་དེ་འདྲས་སྐབས་ཐོག་གི་གྲོས་ཚོགས་ནང་ལོགས་ལ་བསྣམས་ཕེབས་དགོས་རེད། ད་ད་ལན་གྱི་གྲོས་ཚོགས་འདིའི་ནང་ལོགས་ལ་ཡང་སྔ་མའི་གི་ཅིག་མཇུག་སྐྱོང་གི་སྙན་ཐོ་བསྣམས་ཕེབས་ལྷག་པ་དེ་འདྲས་གང་ཡོད་ན། ཕལ་ཆེར་ད་སྐབས་15པའི་སྐབས་སུ་ད་ལན་གྱི་རྫོགས་འགྲོ་བ་རེད་པ་ལ། དེ་འདི་སྐབས་15པའི་ཚོགས་གཙོ་ཚོགས་གཞོན་མཚོན་པའི་གི་ད་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ལས་ཡུན་གཅིག་གི་ད་འཆར་གཞི་དེ་ཁོ་རྫོགས་ཐུབ་པ་གི་ཐབས་ཤེས་གནང་དགོས་རེད། ད་ཡིན་ན་ང་ཚོ་འདི་མཇུག་སྐྱོང་བྱེད་ཡ་ནང་ལོགས་ལ་ད་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་བདུན་པ་གི་སྙན་ཐོ་བརྗོད་རེད་པ། སྙན་ཐོ་དེ་སྐབས་15པའི་གྲོས་ཚོགས་ནང་ལོགས་ལ་ད་མཐའ་མ་དེ་ལ་སྙན་སེང་ཞུས་ནས་གང་ལྟར་འདིའི་འཛིན་སྐྱོང་བཀའ་ཤག་གིས་མར་མཇུག་གནོན་གནང་ཡ་ཅིག་ལ་ཕུལ་བཞག་ཡོད་རེད། དེ་ད་འཛིན་སྐྱོང་བཀའ་ཤག་གིས་མཇུག་གནོན་གནང་ཚར་ནས་ད་ང་ཚོ་སྤྱི་འཐུས་རྒྱུན་ལས་ལ་སླེབས་སོང་ང་། དེ་ད་དེའི་ཐོག་ལ་སྤྱི་འཐུས་རྒྱུན་ལས་ཀྱིས་བསྐྱར་དུ་གཟིགས་ཞིབ་གནང་ནས་ད་ང་ཚོ་སྐབས་16པའི་གྲོས་ཚོགས་གསུམ་པའི་ཐོག་ལ་ང་ཚོ་སྙན་ཐོ་དེ་འཁུར་ཐུབ་ཡ་གི་འབད་བརྩོན་ཅིག་གནང་དགོས་རེད། ད་གཙོ་བོ་དེ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་བདུན་པའི་གི་སྙན་ཐོ་མཇུག་གནོན་བྱེད་ཡ་ཙམ་རེད་མ་གཏོགས་གཞན་པ་གི་གྲོས་འཆར་འདི་དང་འབྲེལ་བ་ཡོད་རྒྱུ་གང་ལྷག་ཡོད་མ་རེད། འདི་ཡིན། ད་ལྟ་སླེབས་ལ་ཉེ་བའི་གི་གྲོས་ཚོགས་འདི་དང་བསྟུན་བྱས་ཉེ་ཆར་ང་ཚོའི་གི་ད་ལྟ་གཞོན་སྐྱེས་ཁྲོད་ལ་ནི་ཁོ་རང་ཚོས་གི་ད་ལན་གྱི་གྲོས་ཚོགས་འདིའི་ནང་ལོགས་ལ་གནད་དོན་ག་རེ་སྒང་ལ་ཅིག་མཁྱེན་འདོད་ཡོད་མེད་ཀྱི་བསམ་ཚུལ་བསྡུ་རུབ་ཅིག་བྱས་པ་ཡིན། འདིའི་ནང་ལོགས་ལ་ད་ཁོ་རང་ཚོས་གི་ད་ཚང་མ་མ་ཞུ་བ་བྱས་མང་ཆེ་བ་ཅིག་ག་རེ་ཆགས་འདུག་ལ་གནད་དོན་གསུམ་ཅིག་འདུག་གཙོ་བོ་དེ། གཅིག་དེ་ད་ལྟ་བོད་མི་མང་པོ་ཅིག་གིས་ནི་དེ་སྔ་ནི་རྒྱ་གར་གྱི་པཱ་སི་པོར་ལེན་པ་བྱས། ཕྱིས་སུ་བོད་མི་སྒྲིག་འཛུགས་ཀྱིས་ད་དེ་ཅིག་ཕར་རྩིས་སྤྲད་ན་ཡག་པོ་རེད་འདུག་ལམ་སྟོན་ཕེབས་བྱས་ད་རང་གནང་བྱས། ད་ལྟའི་ཆ་ལ་ཡང་ཁོང་ཚོ་ལ་ཅིག་ད་ལྟ་ཕར་རྩིས་སྤྲོད་གནང་བའི་གི་འཛིན་ཤོག་འདི་ཕ་ནི་རྒྱ་གར་གཞུང་ནས་ཕལ་ཆེར་སྤྲད་མེད་ས་རེད། འདི་མ་སྤྲད་པའི་རྐྱེན་གྱིས་ད་ལྟའི་ཆ་ལ་བོད་པ་མང་པོ་ཅིག་ད་ཅིག་ད་ལྟ་ང་ཚོའི་གི་IC་ཞུ་ར་བ། འདིའི་ཚུར་མ་རག་ནས་དཀའ་ངལ་ཕལ་ཆེར་ཅིག་ད་ལྟ་ད་འདས་པའི་ལོ་གཉིས་ནང་ལོགས་འདི་དཀའ་ངལ་འཕྲད་ད་ལྟའི་དཀའ་ངལ་དེ་ཡོད་བསྡད་པ་ཡིན་ས་རེད་བ། འདི་ཅིག་ཁོ་རང་ཚོས་འདི་སྒང་ལ་ད་ད་ལན་གྱི་གྲོས་ཚོགས་འདིའི་ནང་ལོགས་ནས་འདི་སྒང་ལ་གསལ་བཤད་ཡོང་ཡ་གི་ཁོ་རང་ཚོས་འདོད་པ་ཡོད་གསུང་གི་འདུག་ར་བ། གནད་དོན་གཅིག་དེ་ཨ་ནི་ད་བོད་པའི་གི་དགེ་རྒན་ཚོའི་གི་གླ་ཕོགས་སྤར་ཡས་འདི་གྲོས་ཚོགས་ནང་ལོགས་ལ་བླངས་ཐུབ་ན་གསུང་གི་འདུག་ར་བ། གསུམ་པ་དེ་ད་ད་ལྟ་ཉེ་བའི་ཆར་ལ་རྒྱ་གར་གཞུང་གིས་ད་ལྟ་ཁྲལ་རྒྱབ་ཡས་དེ་སྒང་ལ་འགྱུར་བ་ཁྲིམས་སྒྲིག་ཁ་ཤས་འགྱུར་བ་བཏང་ཡོད་ས་རེད། ད་འདིའི་གི་ཨ་ནི་མ་འོངས་པ་བོད་པ་སོ་ཊ་བཙོང་མཁན་ཁོ་རང་ཚོ་ལ་ཅིག་ཚོང་རྒྱག་ཡ་སྒང་ལ་ཏན་ཏན་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད། འདིའི་སྒང་ལ་ད་ལན་གྱི་གྲོས་ཚོགས་འདིའི་ཐོག་ནས་གླེང་སློང་ཞིག་གནང་ཐུབ་ན་ལབ་ནས་འདུག་རུ་ཆགས་བསྡད་འདུག་འདིའི་འདྲ་བོ་ཅིག་གནད་དོན་འདི་གལ་སྲིད་གྲོས་ཚོགས་ནང་ལོགས་ལ་གླེང་དགོས་པ་ཡིན་ན་བརྒྱུད་ལམ་ག་གི་ཐོག་ནས་ད་ཅིག་གནང་དགོས་རེད་པས། ལའང་དྲི་བ་དེ་ཡིན། ད་དེ་ཚོ་དེ་རྩ་བའི་ད་གཙོ་བོ་འཛིན་སྐྱོང་དང་འབྲེལ་བ་ཆགས་ཀྱི་ཡོད་རེད་བ། དཔེར་ན་ང་ཚོ་དེ་བོད་པ་དེ་ཚོ་གི་རྒྱ་གར་གྱི་མི་སེར་གྱི་ལག་ཁྱེར་ལེན་ནས་ཕར་སློག་ནས་ད་དེ་འདྲའི་གི་ཤོག་བུ་མ་རག་ནས་འོ་དེབ་སེར་པོ་རག་ཡ་ལ་དཀའ་ངལ་དེ་འདྲ་འཕྲད་བསྡད་པ་ཡིན་ན། དེ་འདི་ད་འཛིན་སྐྱོང་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། དེ་འདི་དེ་ཚོ་དེ་འཛིན་སྐྱོང་ནས་དཀའ་ངལ་དེ་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ནས་གྲོས་ཚོགས་ནང་ལོགས་དེ་གླེང་སློང་ཞུ་ན་མ་འགྲིག་པ་གང་ཡང་ཡོད་མ་རེད། དཔེར་ན་ད་གཙོ་བོ་ནམ་རྒྱུན་དེབ་སེར་པོ་དེ་ད་ང་ཚོ་འབྲེལ་བ་ཞུ་ས་དེ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལྡི་ལི་དོན་གཅོད་བརྒྱུད་ནས་གནང་དགོས་རེད་བ། ད་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཁ་ཐུག་དེ་ལ་གླེང་སློང་བྱེད་ཆོག་གི་རེད། དེ་གཅིག་རེད། དེ་ནི་དེ་དུས་རྒྱུན་དུ་ནས་ད་དེ་ཚོ་གྲས་ཀྱི་སྤྱི་འཐུས་ལྷན་ཚོགས་ལ་ཡང་སྙན་ཞུ་འདྲ་གནང་བ་ཡིན་ན། ང་ཚོ་ངོས་ནས་འཛིན་སྐྱོང་ལ་ཞུ་སྐུལ་ཞུས་ནས་ཐབས་ལམ་ག་རེ་འདུག་ལྟ་ཆོག་གི་རེད། གྲོས་ཚོགས་མ་ཡིན་པ་དུས་རྒྱུན་དུ་ནས་ཁོ་དོ་སྣང་གནང་ནས་ཁོ་སྙན་ཞུ་གཏོང་ཡ་འདུག་དེའི་ཐོག་ལ་ནི་མཁྱེན་རྟོགས་བྱས་པ་བཟོ་ན་ཁོ་དུས་རྒྱུན་དུ་ནས་ཅིག་དེའི་ཐོག་ལ་ང་ཚོ་ཕྱག་ལས་གནང་ཆོག་ཡ་དང་ནི་དེ་ག་ནང་བཞིན་འཛིན་སྐྱོང་ལ་ཡང་ཞུ་སྐུལ་ཞུ་ཆོག་གི་རེད་བ། ནི་དེ་གཅིག་དེ་རེད། ནི་གཉིས་པ་དེ་དགེ་རྒན་གྱི་གླ་ཕོགས་སྐོར་དེ་རེད། དགེ་རྒན་གླ་ཕོགས་སྐོར་ད་ང་ཚོ་དེ་བཙན་བྱོལ་གྱི་སྒྲིག་འཛུགས་ནང་ལོགས་ལ་ སློབ་གྲྭ་གི་སྡེ་ཚན་ཁག་འདྲ་བོ་ཅིག་མ་འདྲ་བ་གསུམ་བཞི་དེ་ཆགས་བསྡད་ཀྱི་རེད་བ་ལ། ད་དཔེར་ན་རྡ་རམ་ས་ལ་གི་བོད་ཁྱིམ་དང་མ་སུ་རི་བོད་ཁྱིམ་བྱས། ཨ་ནི་དེ་ག་ནང་བཞིན་གྱི་ད་བོད་སློབ་འཛིན་ཚོགས་CST་བྱས། ཨ་ནི་དེ་ག་ནང་བཞིན་ད་ཤེས་རིག་གི་ཁྱབ་ཁོངས་སམ་བྷོ་ཊ་དེ་འདྲའི་གི་ཁྱབ་ཁོངས་ད་སྡེ་ཚན་མ་འདྲ་བ་ཁ་ཤས་ཆགས་བསྡད་ཀྱི་རེད་བ། དེ་ཡིན་དུས་ད་ང་ཚོ་གི་སྒྲིག་འཛུགས་ཀྱི་ཐད་ཀར་འབྲེལ་བ་ཡོད་ཆོག་དེ་ད་CST་འདྲ་བོ་དང་དེ་ག་ནང་བཞིན་སམ་བྷོ་ཊ་དེ་ཚོ་ཆགས་ཀྱི་ཡོད་རེད། དེ་ཚོ་དེ་ད་དགེ་རྒན་གྱི་གླ་ཆ་དེ་ཚོ་ཡར་སྤར་ཡ་ལ་གླེང་སློང་བྱེད་ཆོག་གི་ཡོད་རེད། དེ་ཤེས་རིག་ལས་ཁུངས་ཀྱི་ཁ་ཐུག་དེ་ལ་ལས་བསྡོམས་དེ་ལ་གླེང་སློང་བྱེད་ཆོག་གི་ཡོད་རེད། ཨ་ནི་ཤེས་རིག་བཀའ་བློན་ལ་ཡང་སྐར་རྟགས་ཅན་གྱི་དྲི་བ་དྲིས་ནས་དེའི་ཐོག་ལ་ནི་དགོངས་པ་ཡོད་ཀྱི་ཡོད་མེད་དང་མུ་མཐུད་ནས་ཁོ་ད་འདི་གི་གནས་སྟངས་ག་འདྲ་ཡོད་མེད་མུ་མཐུད་ནས་ཡར་རྒྱས་བཏང་ཡག་གི་ཆགས་ཀྱི་ཡོད་མེད་དེ་ཚོ་གླེང་སློང་ཞུ་ཆོག་གི་ཡོད་རེད། ད་འོང་བོད་ཁྱིམ་གཉིས་ཡིན་ན་མ་སུ་རི་བོད་ཁྱིམ་དང་རྡ་རམ་ས་ལ་གི་བོད་ཁྱིམ་གཉིས་ཡིན་ན་ད་འཛིན་སྐྱོང་བཀའ་ཤག་གི་ཐད་ཀར་སྟངས་འཛིན་ཡོད་མ་རེད་བ། ཁོ་རང་ཚོ་རང་སྐྱོང་གི་སྡེ་ཚན་རེད། དེ་ཚོ་ལ་འོང་འཛིན་སྐྱོང་བཀའ་ཤག་གི་ཤེས་རིག་ལས་ཁུངས་བརྒྱུད་ནས་འབོད་སྐུལ་ཞུ་ཆོག་གི་ཡོད་རེད། ཕོགས་རིན་དེ་བསྐྱར་ཞིབ་བྱས་ནས་ཅིག་ཡར་སྤར་ཐུབ་ཡག་གི་ཐབས་ཤེས་གནང་ཡ་འདུག་མི་འདུག་ད་འོང་ཁོ་རང་ཚོ་གི་གནས་སྟངས་དེ་གཟིགས་ཞིབ་ཅིག་གནང་དགོས་ཀྱི་ཡོད་རེད་བ། དེ་ནི་ད་དེ་ཚོ་དེ་སྡེ་ཚན་མ་འདྲ་བ་ཅིག་ཁ་ཤས་ཆགས་ཀྱི་འདུག་བ། དེ་གཅིག་རེད། ད་དེ་གཙོ་བོ་ཤེས་རིག་ལས་ཁུངས་བརྒྱུད་ནས་གླེང་སློང་གནང་ཆོག་གི་ཡོད་རེད། དུས་རྒྱུན་དུ་ནས་འོང་ཤེས་རིག་ལས་ཁུངས་ལ་ཞུ་སྐུལ་ཞུ་ཆོག་གི་ཡོད་རེད་ལ་གྲོས་ཚོགས་ནང་ནས་གླེང་སློང་ཞུ་གནང་ཆོག་གི་ཡོད་རེད་བ། དེ་འདི་གནད་དོན་དྲི་བ་གཉིས་པ་དེ་རེད་བ་ལ། དྲི་བ་གསུམ་པ་དེ་ཁྲལ་གྱི་སྐོར་དེ་རེད་བ། ད་ཁྲལ་གྱི་སྐོར་དེ་གཙོ་བོ་ད་རིགས་གཅིག་ད་ཚོང་གི་གནས་སྟངས་མང་བ་ཅིག་སྟབས་བདེ་རུ་འགྲོ་སོང་ཟེར་དེ་འདྲས་གསུངས་འདུག་གི་འདུག་བ། ད་འོང་བོད་པ་ལ་དེ་ང་ཚོ་ལ་ཚུར་ཡོང་སྒོ་འདུག་བ། ཡོང་སྒོ་ལས་དཔག་པའི་གི་ཡོང་ཁྲལ་གྱི་དཀའ་ངལ་དེ་འདྲའི་གནས་སྟངས་ཡོད་པ་ཡིན་ན། དེ་ད་ནོར་སྲིད་ལས་ཁུངས་ནས་རེད། དེ་ག་ནང་བཞིན་གྱི་ད་དཔལ་འབྱོར་ལས་ཁུངས་ནས་རེད། དེ་ཚོ་དེ་ཆག་ཡང་ཞུ་ཡ་དང་འོང་ཅིག་འབྲེལ་ཡོད་རྒྱ་གར་གྱི་ལས་ཁུངས་འབྲེལ་ཡོད་ལས་ཁུངས་ཡོད་རེད་བ། སྡེ་ཚན་ཁག་དེ་ཚོ་ལས་ང་ཚོ་དེ་ཚོ་དེ་ང་ཚོ་དཀའ་ངལ་དེ་སྙན་སེང་ཞུ་ཡ་དང་དེའི་ཐོག་ལ་འོང་ཐབས་ལམ་འདྲ་འཚོལ་ཡ་འདུག་ན། ཐབས་ལམ་འཚོལ་ཐུབ་ཡ་གི་འབད་བརྩོན་གནང་ཡ་དེ་འདྲ་ཏན་ཏན་ཡོད་རེད་བསམ་གྱི་འདུག་འདི་གྲོས་ཚོགས་ནང་ལོགས་ལ་ད་དེ་ཚོ་དེ་ད་ཚང་མ་དང་འབྲེལ་བ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ལྷན་ཁང་ད་དཔེར་ན་ང་ཚོ་ནོར་སྲིད་ལྷན་ཁང་རེད། དེ་ག་ནང་བཞིན་དཔལ་འབྱོར་ལས་ཁུངས་རེད། དེ་ཚོ་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། དེ་དུས་སྐབས་དེ་དུས་ལས་བསྡོམས་སྐབས་སུ་གླེང་སློང་ཞུ་ཆོག་གི་ཡོད་རེད། དཔེར་ན་ཐུགས་སྣང་གཞེན་སྐུལ་ཕུལ་ཆོག་གི་ཡོད་རེད། སྤྱི་འཐུས་གཅིག་གིས། དཔེར་ན་ད་ལྟ་རྒྱ་གར་གྱི་ཁྲིམས་སྒྲིག་འགྱུར་བ་ཕྱིན་པའི་འོག་ནས་གནད་དོན་འདི་འདྲས་ཀྱི་ཆགས་བསྡད་ཡོད་རེད། དེའི་ཐོག་ལ་ང་རང་ཚོ་བོད་མི་སོ་ཊར་བཙོང་མཁན་དང་ཚོང་འབྲེལ་གནང་མཁན་གྱི་སྡེ་ཚན་དེ་ཚོ་ལ་དཀའ་ངལ་འདི་འདྲས་འཕྲད་ཀྱི་འདུག་མུ་མཐུད་ནས་ཨ་ནི་འདིའི་དཀའ་ངལ་དེ་སེལ་ཐབས་ལ་ཨ་ནི་ཐབས་ལམ་དེ་འདྲས་ཀྱི་གནང་དགོས་ཀྱི་འདུག་དེ་ལ་ཐུགས་སྣང་དགོས་ཀྱི་འདུག་ཟེར་ནས་འབྲེལ་ཡོད་བཀའ་བློན་གཅིག་ལ་ཐུགས་སྣང་གནང་བཞག་པ་ཡིན་ན། ཨ་ནི་འབྲེལ་ཡོད་བཀའ་བློན་གྱིས་དེ་དང་མཐུན་པའི་ཐོག་ནས་ཀྱི་ཐུགས་སྣང་མུ་མཐུད་ནས་གནང་དགོས་ཡ་གི་ལན་འདེབས་གནང་ཡ་དང་འོང་དེ་ལ་ཐབས་ཤེས་ག་རེ་འཚོལ་ཡ་འདུག་མི་འདུག་དེ་ཚོ་ལྟ་ཆོག་གི་ཡོད་རེད་ལ། འོང་དེ་ཚོ་དེ་ང་ཚོ་རྒྱུན་ལྡན་ནང་བཞིན་ཞུ་ཆོག་གི་ཡོད་རེད་ལགས། ལགས་སེ། ནི་དྲི་བ་ད་རང་ཡིན། སྐུ་ངོ་མཆོག་ནས་དམིགས་བསལ་ཡང་གསུང་ཡ་བསྡད་པ་ལྷག་པ་དེ་འདྲ་གང་ཡོད་ན། ད་དམིགས་བསལ་ཞེ་པོ་ཅིག་དེ་འདྲའི་ལྷག་ཡ་གང་མེད། ད་ག་འདྲ་གྲོས་ཚོགས་ད་ཚོགས་ཐེངས་གཉིས་པའི་སྐབས་སུ་ད་ང་ཚོ་སྐབས་15པའི་སྐབས་16པའི་གྲོས་ཚོགས་སླེབས་ནས་ད་དེ་ཚོ་གྲོས་ཚོགས་ཚོགས་དུས་དང་པོ་བྱས་རེད་བ། ད་དེ་ང་ཚོ་ཉི་མ་གཉིས་གསུམ་ཙམ་བྱས་རེད་བ། ད་དེ་ཉི་མ་དགུ་ཙམ་ཆགས་ཀྱི་ཡོད་རེད། དེའི་རིང་ལ་ད་ང་ཚོ་གནད་དོན་མང་པོ་ཅིག་སླེབས་ཀྱི་ཡོད་རེད། དེ་ཡང་ད་ང་ཚོ་གཙོ་བོ་ལས་བསྡོམས་ཟེར་ནས་ང་ཚོ་མིང་དེ་བཏགས་བསྡད་ཡོད་རེད་མ་གཏོགས་ལས་བསྡོམས་དང་འབྲེལ་བའི་ཐོག་ནས་ད་ཀྱི་བཙན་བྱོལ་སྒྲིག་འཛུགས་ཀྱི་གནས་སྟངས་ཡིན་ན་འདྲ། ཨ་ནི་བཙན་བྱོལ་བོད་མི་སྤྱི་གི་གནས་སྟངས་ཡིན་ན་འདྲ། དེ་ག་ནང་བཞིན་གྱི་བོད་ནང་གི་གནས་སྟངས་ཡིན་ན་འདྲ། དེ་ག་ནང་བཞིན་གྱི་ད་ང་རང་ཚོ་བོད་པ་གནས་སྡོད་བྱེད་མཁན་གྱི་ད་ཕྱི་རྒྱལ་ཁག་གི་བོད་པའི་གི་གནས་སྟངས་ཡིན་ན་འདྲ། གནས་ཚུལ་མ་འདྲ་བ་ཅིག་མང་པོ་ཅིག་ཡོང་གི་ཡོད་རེད། དེ་ག་ནང་བཞིན་གྱི་ད་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་མང་པོ་ཅིག་ལ་གླེང་སློང་ཡོང་གི་ཡོད་རེད། དེ་ག་ནང་བཞིན་གྱི་ད་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་རེད། དེ་ཚོ་དེ་ད་མང་པོ་ཅིག་གནད་དོན་མང་པོ་གླེང་སློང་ཡོང་དུས་ད་ཚང་མ་གིས་དོ་སྣང་ཡག་པོ་གནང་ནས་རེད་བ། ཨ་ནི་ཅིག་ཁོ་གནས་ཚུལ་ཆ་ཚང་བ་ཅིག་ཤེས་རྟོགས་ཐུབ་ཡ་ལ་འབད་བརྩོན་བྱས་ན་དེ་བྱེད་ཡ་གི་བརྒྱུད་ལམ་ཡག་ཤོས་འདྲ་བོ་དེ་ཆགས་ཀྱི་ཡོད་རེད། དེ་ནི་ང་ཚོ་ད་རྡ་རམ་ས་ལ་ལ་ང་ཚོ་ཐད་ཀར་གཏོང་གི་ཡོད་རེད་བ། ད་ཕྱི་རྒྱལ་ཁག་དེ་ཚོ་ལ་དེ་རེད། ད་བོད་ནང་དུ་ལྟ་ཐུབ་ཀྱི་ཡོད་མེད་མི་ཤེས། དེ་ག་འདྲ་དྲ་རྒྱ་ཤུགས་ཆེན་པོ་དེ་འདྲ་ཡིན་ན་ཁོ་ཐད་ཀར་ལྟ་ཐུབ་ཀྱི་ཡོད་རེད་བ། འདི་ད་དུས་ཚོད་ཀྱི་ཁྱད་པར་དུས་ཚོད་ཡོང་གི་ཡོད་རེད། ད་ང་ཚོ་འདི་ལ་ཉིན་མོ་ཆགས་ན་ཕ་གིར་མཚན་མོ་ཆགས་ཡ་འདྲ་ཅིག་ཡོང་གི་ཡོད་རེད་བ། ཡིན་ན་ད་ང་ཚོ་ཕ་གིར་བཞག་བཞག་ཡོད་རེད་བ། གནས་ཚུལ་དེ་བཞག་བཞག་དེ་ཁོ་མུ་མཐུད་ནས་དེ་ཚོ་དོ་སྣང་གནང་ན་གནང་ཡ་གི་ད་ག་ལོ་རེད། སྡིངས་ཆ་ཟེར་གི་མ་རེད་པས། ད་གནས་ཚུལ་ཚང་མ་ཤེས་རྟོགས་ཡོང་ཡ་གི་ད་ཐབས་ལམ་ཡག་ཤོས་འདྲ་བོ་ཅིག་དེ་ཆགས་ཀྱི་ཡོད་རེད། དེའི་ཐོག་ལ་ནི་དེ་མི་མང་གི་ཐོག་ནས་དོ་སྣང་གནང་ནས་ཁོ་གནས་ཚུལ་ག་འདྲ་ཆགས་ཀྱི་འདུག་ཁོ་དེ་ལ་ཅིག་གོ་རྟོགས་མང་པོ་སླེབས་ཀྱི་རེད་བ། ནི་གོ་རྟོགས་སླེབས་པ་གཞིར་བཟུང་མི་མང་ངོས་ནས་འོང་དེ་ལ་འགན་འཁུར་གནང་དགོས་ཡ་གི་གནས་ཚུལ་མང་པོ་ཆགས་ཀྱི་ཡོད་རེད། དེ་འདི་འོང་དེ་ཚོ་སྤྲད་ད་གྲོས་ཚོགས་ཀྱི་བརྒྱུད་ལམ་འདིའི་ཐོག་ནས་གནས་ཚུལ་མང་པོ་གསལ་པོ་ཆགས་ཀྱི་ཡོད་རེད། འདི་དེ་ཚོ་ཐུགས་སྣང་གནང་ན་ཡག་མེད་འགྲོ་ཟེར་ནས་འདི་ཅིག་ཞུ་ཡ་ཡིན། ལགས་སེ། ཨ་ནི་ངས་སྤྱི་འཐུས་ཚོགས་གཙོ་མཆོག་ལ་ཨ་ནི་ཚོགས་ལ་ཉེ་བའི་གི་གྲོས་ཚོགས་ཚོགས་དུས་གཉིས་པ་དང་འབྲེལ་བའི་ཐོག་ལ་བཀའ་འདྲི་ཞུ་ཡ་དེ་ད་རང་ཡིན། ཨ་ནི་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོ་ང་ཚོ་ལས་རིམ་རྗེས་མ་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།